བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་གནང་རྒྱུའི་སླད་ཕེབས་པ་དང་སྟབས་བསྟུན། ཁོང་རྣམ་གཉིས་ནས་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་རུན་ཨུ་པྲེ་ཏི་མཆོག་གིས་དབུས་པའི་འབྲས་ལྗོངས་མངའ་སྡེའི་ནགས་ཚལ་དང་ཁོར་ཡུག་བློན་ཆེན་ཀརྨ་བློ་གྲོས་བྷུ་ཊི་ཡ་མཆོག་དང་། མངའ་སྡེའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་དགོན་གནས་དང་གྲོང་གསེབ་ཡར་རྒྱས་བློན་ཆེན་བསོད་ནམས་བླ་མ་མཆོག་གཞན་ས་གནས་ཀྱི་གནད་ཡོད་མི་སྣ་མང་དག་ཞིག་དང་མཇལ་འཕྲད་ཀྱིས། འབྲས་ལྗོངས་མངའ་སྡེ་གཞུང་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་དང་ས་གནས་བོད་མིར་མཐུན་འགྱུར་རོགས་སྐྱོར་གང་ཐུབ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་སྙན་སེང་ཞུས་ཡོད་པ་མ་ཟད། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་འདུག། ད་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་བོད་ཀྱི་གནད་དོན་ཕྱོགས་སྒྲིག་བྱས་པ་ཅིག་ཡོད་རེད། འོ་འདི་གས་དེ་ཕར་ཅིག་ཕུལ། ཨ་ནི་བོད་དེ་ནམ་ཡང་རྒྱ་མིའི་ཆ་ཤས་མིན་ཞེས་བྱས་ཕྱི་དྲིལ་ལས་ཁུངས་ནས་བཏོན་པའི་ཕྱག་དེབ་ཅིག་ཡོད་རེད། འདི་གས་ཕུལ། འདི་ཕུལ་བྱས་བྱས་ནས་ཨ་ནི་བོད་ལ་ཡ་ཨ་ནི་ཅིག་བོད་ཀྱི་གནད་དོན་དེ་ལ་ཡ་ཨ་ནི་སེལ་བ་ཡིན་ན། ཨ་ནི་རྒྱ་དཀར་ནག་གི་གནད་དོན་ཙམ་མ་ཡིན་པའི་གི་ཨ་ནི་ཨེ་ཤེ་ཡ་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་གཞིས་ཆགས་ཡོང་ཡས་ལ་ཁྱད་པར་ཡོད་དུས། ཨ་ནི་དེའི་ཐོག་ལ་ཡ་སྡིངས་ཆ་ག་པར་རག་པ་ཡིན་ནའི་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུས་པ་ཡིན། ད་རེས་ཁོང་རྣམ་གཉིས་ནས་འབྲས་ལྗོངས་མངའ་སྡེའི་དཔོན་རིགས་ཁག་དང་མཇལ་འཕྲད་གནང་པའི་བརྒྱུད་རིམ། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ཀྱི་ངོས་ནས་ཀྱང་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་གྱི་ཡོད་པ་མ་ཟད། བོད་མིར་གཟིགས་ཕྱོགས་བཟང་པོ་ཡོད་པ་ཁོང་ནས་གསུང་གི་འདུག། ཐེངས་འདིར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རྣམ་གཉིས་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཕེབས་དོན་གཙོ་བོ་ནི། འདི་ཚེས་17ནས་21བར་ཉིན་གྲངས་ལྔའི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་གནང་རྒྱུའི་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། ད་རེས་ཀྱི་ཉིན་ལྔའི་ཟབ་སྦྱོང་ནང་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཁག་ལྔ་ནས་ཚོགས་བཅར་བ་45ཙམ་ཞིག་ནས་དོན་གཉེར་ཆེན་པོའི་ངང་མཉམ་ཞུགས་གནང་ནས། མ་འོངས་པར་ཁུལ་དེའི་ནང་ས་གནས་འཐུས་ཚོགས་མེད་སའི་ས་གནས་ཁག་ཅིག་ནང་ས་གནས་འཐུས་ཚོགས་འཛུགས་ཐུབ་པའི་རེ་བ་ཞུ་བཞིན་ཡོད་འདུག། རྡོ་རྗེ་གླིང་དང་སུ་ན་ཌ་ལ་ཡ་ཨ་ནི་ས་གནས་འཐུས་ཚོགས་ཡོད་མ་རེད་དེ། མ་འོངས་པ་ལ་ཡ་དེ་འདྲ་བཙུགས་ཡས་ཀྱི་རེ་བ་བྱས་འདུག་ཆགས་སོང་ཞུ་ཡས་ཡིན། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་གི་ས་གནས་འཐུས་ཚོགས་ཡོད་མེད་ལ་མ་ལྟོས་པའི་གི་མཉམ་ཞུགས་དེ་ས་གནས་འཐུས་ཚོགས་ཡོད་པ་ནང་བཞིན་གྱི་མཉམ་ཞུགས་བྱས། དེ་ནང་བཞིན་གྱི་དེ་རིང་གི་ཨ་ནི་ཚོགས་འདུ་དེའི་ནང་ལ་ཡ་བུད་མེད་ཚོ་ཡིན་པ་ཡིན་ནའི་གི་ཧ་ཅང་ཨ་ནི་ཚད་མཐོ་པོའི་ཐོག་ནས་མཉམ་ཞུགས་བྱས་ནས། ཨ་ནི་ཅིག་ག་སོ་རེད། ད་ནམ་རྒྱུན་ང་ཚོས་བཤད་སྲོལ་ཅིག་ཡོད་རེད། རྒྱལ་ཁའི་ངང་ནས་གྲོལ་སོང་། དངོས་གནས་རང་ཅིག་བློ་ཁ་ཚིམ་པར་བྱུང་སོང་ཞུ་ཡས་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མི་འདུས་སྡོད་ས་ཁུལ་ཁག་ཏུ་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་མིའི་མང་གཙོའི་བྱུང་རིམ་དེ་བཞིན་རྒྱལ་ཁབ་གཞན་དང་མི་འདྲ་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་མང་གཙོ་གསོལ་སྩལ་གནང་བ་ཞིག་དང་། ༧གོང་ས་མཆོག་གིས་ས་གནས་འཐུས་ཚོགས་གལ་ཆེན་པོར་གཟིགས་བཞིན་ཡོད་དུས། བོད་མི་ཚང་མས་ས་གནས་འཐུས་ཚོགས་ཀྱི་འགྲོ་སྟངས་དང་ས་གནས་འགོ་འཛིན་གྱི་ལས་དོན་ལ་ལྟ་རྟོག་སྟངས་འཛིན་བྱ་རྒྱུ་དང་། འགན་འཁུར་ལེན་རྒྱུའི་རྣམ་གཞག་བཤད་རྒྱུ་གལ་ཆེན་པོར་བརྩིས་པའི་ཐོག་ད་རེས་ཀྱི་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་ཞིག་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།